གཟབ་གཟབ་གནང་ལ། ཨ་ཙི། ཨ་ཙི། ཡ། འདི་ག་རེ་བྱེད་ཀྱི་ཡོད་རེད། རང་གི་ཁོག་པ་ཁ་ཕྱེ་ཡག་ཡིན། སྨན་པ་ཞིག་ལ། བཅོས་ཐབས་འདི་ཡང་ག་རེ་ཟེར་མཁན་དེ་རེད། ན་ཚ་བཅོས་ཀྱི་ཡོད་རེད། པགས་པ་བསལ་གྱི་ཡོད་རེད། ངའི་ཁོག་པ་གཤག་བྱས་ཤ་སྐྲན་མར་བཏོན་ཡག་ཡིན། ཨེམ་ཆི་ང་སོང་ཙང་། ག་འདྲས་བྱས་ནས་ང་རའི་འདོད་པ་མ་རེད་པས། མ་གཞི་ནས་ཕྱི་གླིང་གི་ལག་རྩལ་དེ་ཚོ་རང་གིས་ཤེས་ཀྱི་ཡོད་པས་ཨ། ཨ་ནི་ཁོག་པ་གཤག་བྱས་རྒྱུ་མ་ཐོན་ན་ག་འདྲས་བྱེད་དགོས་རེད། རྒྱུ་མ་མར་ཐོན་ཡོང་ན་ཡར་བླུག་ཆོག་རེད། ཚེམ་བུ་ཁ་ཤས་བརྒྱབ་ན་ད་ག་རེད། རྒན་ལགས། སྐུ་ཞབས་རིན་མེད་ཟེར་གྱིས་ཁབ་སྐུད་གནང་མ་བྱུང་ཨ། རྒྱབ་ལ་ཕྱིན་བྱས་ནག་ག་ཨ་མ། ནམ་རྒྱུན་ཧང་གོ་བཙེམ་ཡག་གི་ཁ་བུང་དང་སྐུད་པ་ཁྱེར་ཤོག་ཟེར་ལབ། ལགས། འོ་རེད། ཞོར་ལ་ཐིག་པོ་ཁྱེར་ཤོག་ཨ། ཐིག་པོ་ལ། ལགས་སེ། སྨན་པ་ཞིག་ལ། ཁྱེད་རང་གིས་གྲི་དང་སོག་ལེ་གྲ་སྒྲིག་གནང་བྱས། གལ་སྲིད་མིའི་སྲོག་སྐྱོབ་ན་འགན་བཞེས་དགོས་རེད་ད། ངའི་གྲོགས་པོ་དེ་ཚོ་ངར་ཉམས་ཤ་སྟག་རེད་ད། ཤི་སོང་ན་འགན་ངས་འཁྱེར་ཆོག་ཁྱེད་རང་ཟུར་དེར་བཞུགས་ཤིག་ཏོ་ཧྥུ། ལགས། རང་ག་རེ་བྱེད་ཀྱི་ཡོད། རྒན་ལགས་ཀྱིས་ནད་པའི་གྲོད་ཁོག་བཙེམ་ཡག་ཤག་རྒན་ལགས། དེ་ཡོང་བས། དེ་འདྲ། ད་ག་འགྲིག་པ། ཡ། ཏོ་ཧྥུ། ལོ། ཡ། དེ་ཤི། ལགས། ག་ལེ་ཡིན་ད། ལགས། ག་ལེ་ཡིན་ད། མགྱོགས་ཡོང་ང་། མ་མགྱོགས་བྱེད་ལ་གོ་བྱུང་ངས། གཟབ་གཟབ་བྱེད་ཤིག་ལགས། གལ་སྲིད་ཐིག་མགྱོགས་པ་ཡིན་ན། ཨ་ནི་ལེ་མའི་ཁོག་པ་གཤག་དུས་གྲི་ཁ་ཤོར་བྱས་དཔེ་བསག་གི་རེད་ད། སྨན་པ་ཞིག་ལ། ཁྱེད་རང་ག་རེ་གནང་གི་ཡོད་ལགས། ཁྱེད་རང་གི་གྲོགས་པོའི་སྙུང་གཞི་དོན་སྣོད་ནད་ཡིན་སོང་ཙང་ཀྲུང་ལུགས་ཀྱིས་བཅོས་ཐབས་མི་འདུག་བྱས་ཙང་ཕྱི་ལུགས་བེད་སྤྱོད་བཏང་བྱས་ཁོག་པ་གཤག་དགོས་ཀྱི། ཨེམ་ཆི་ཞིག་ལགས། ཁྱེད་རང་སྔ་མོ་ནས་ཀྲུང་ལུགས་སྨན་པ་རེད་པ། ཕྱི་ལུགས་ག་དུས་སྦྱངས་གནང་བ་ལགས། རྒྱལ་སའི་གྲོང་ཁྱེར་ཆེན་པོ་འདི་འདྲའི་ནང་ལ་ལག་ཤེས་གསར་པ་མ་སྦྱངས་ན་ག་པར་ཡོང་གི་རེད། ཀོས་ཙ། ལོ། ཕྱི་གླིང་སྨན་པས་གནང་པའི་དཔེ་རིས་དེ་མར་ཁྱེར་ཤོག་ད། ལགས། འོ་ཡ། ཝེ་ཝེ། རང་དེར་ལྟོས་ཤིག་ལྟོས་ཤིག་མཐོང་བྱུང་ངས། རང་གི་ཤ་སྐྲན་དེ་དེའི་རྩ་དེར་སྐྱེས་ཤག་དེ། རྒྱུ་མ་དེའི་རྒྱབ་དེར་སྐྱེས་ཤག་བྱས་ཙང་། རང་གི་གྲོགས་པོ་དེ་མར་གཤག་བྱས། རྒྱུ་མ་དེ་ཚོ་མར་བཏོན། དེ་ནས་ཤ་སྐྲན་དེ་བཀོག་རེད། ཤ་སྐྲན་བཀོག་ཚར་སོང་ན་རྒྱུ་མ་དེ་གས་རང་འཇགས་ཕར་བརྒྱངས་བྱས། ཁབ་སྐུད་ཀྱིས་ཚེམ་བུ་རྒྱག་དགོས་རེད། བྱས་ཙང་ཁོག་པ་མ་གཤག་ན་ཡོང་ཡག་མི་འདུག་ག་ཡ། འགྲིག་གི་ཤོག་སྐུ་ངོ་ལུང་ལགས། ད་འདི་ད་ཡིན་པའི་ས་སོ། འདི། ན་ཚ་བཏང་གི་འདུག་གས། བཏང་གི། བྱས་ན་ཁོག་པ་གཤག་ཡིན་ད། ཡ། ཡག་པོ་བྱས་རེད། འོ་རེད། ཏོ་ཧྥུ། ལོ། མགྱོགས་པོ། མགྱོགས་པོ་དུང་པའི་ཅིག་ལེན་ག་རྒྱུགས་ད། ལགས། གྲོད་པ་དང་རྒྱུ་མ་སའི་ཁར་ཟགས་ན་ག་པར་ཡོང་གི་རེད། རེད་པ། དེ། ཨ་ཙི། ཁྱེད་ལ། ལས་ཆུང་དྲགས་ཤག་ལགས། ཕྱི་ཙམ་ཞིག་ཁྱེར་ཤོག་ད། ནག་ཨ་མའི་གཟུགས་འཁྲུ་སའི་དུང་པའི་དེ་ཁྱེར་ཤོག་ལགས་སེ། རང་གི་གྲོད་ཁོག་ཆེན་པོ་ཞེ་དྲག་འདུག་རྒྱུ་མ་དང་གྲོད་པ་གློ་སྙིང་མཆིན་གསུམ་དུང་པའི་ཆུང་ཆུང་འདི་འདྲའི་ནང་ག་པར་ཤོང་གི་རེད། ཆེ་ཞིག་སྒོ་ཕྱེ་གི་རེད་པ། ཡ། རྒན་ལགས། དེ། འོ་ཡ། འདི་ཡོང་། ད་ག་འགྲིག་པ། འགྲིག་པ། ཡ། གྲོགས་པོ། མིག་མར་བཙུམ་ཤིག་མིག་བཙུམ་ཤིག་མིག་བཙུམ་ན་ན་ཚ་ཏོག་ཙམ་ཆུང་གི་རེད། མིག་བཙུམ། ཏོག་ཙམ་ནས་ཚ་ཤུགས་ཙམ་བྱས་སོང་ན་རང་ལ་ན་རྒྱུ་ཚ་རྒྱུ་བསྡད་གི་མ་རེད་ད། ཤེས་སོང་ངས། འོ་ཡ། ཨ་ཙི། ཨ་ཙི། ན་གི་མི་འདུག་ན་གི་མི་འདུག་ཨ་ཙི། སྐུ་ངོ་ལུང་ལགས། དང་པོ་ནས་ཁོག་པ་གཤག་ཡག་སྐད་ཆ་མེད་པ་ལགས། ཁྱད་ཡོད་མ་རེད། སྐད་ཆ་མ་རེད། ཏོ་ཧྥུ། ནས་མར་སླེབས་དང་། ནས་མར་སླེབས་དང་། ན་གི་མི་འདུག་ཨ་ཙི། ཆོས་ཅན་སྐད་ཆའི་ཁྱིམ་ཚང་འདི་འདྲ་བཤད་ཀྱི། ཡ། འོ་ཡ། ད་ཁོག་པ་གཤག་ཡིན་ད། ཡ། ཨ་ཙི། བཀྲ་ཤིས་བདེ་ལེགས་ཟེར་ད། བཀྲ་ཤིས་བདེ་ལེགས། རྒན་ལགས། བསོད་ནམས་དར་ཞིང་རྒྱས་པར་ཤོག་ཡ་ཡ་ཡ། མཉེས་པོ་ཡོད་ད། ཚང་མ་མཉེས་པོ་ཡོད་ད། ཡ། ཐུགས་རྗེ་གནང་། ཡ། ཐུགས་རྗེ་གནང་། ཡ། དེ་རང་གི་དེ་ཡོད། ཡ། དེ་རང་གི་ཡིན་ད། དེ་ཚང་མ་ཡོད་ད། རྒན་ལགས། ངའི་རྐང་། རང་ཏོག་ཙམ་ནས་སྤྲད་ཨོ། ཡ་མ་སྡོད་ད། ཡ་ཆུ་མ་ཟ་རོགས། རེད། ཆུ་མ་ཟ་རོགས། ཡ་ཤོད་ད།